ཆོས་ཉིད་བྱང་ཆུབ་སེམས་སུ་ཡེ་གྲོལ་བས། མ་གྲོལ་བ་ཡི་ཆོས་ནི་ཡོད་མ་ཡིན། འཁོར་བ་ཡེ་གྲོལ་གདོད་ནས་དག་པར་གྲོལ། འདས་པ་ཡེ་གྲོལ་ལྷུན་གྱིས་རྫོགས་པར་གྲོལ། སྣང་བ་ཡེ་གྲོལ་གཞི་རྩ་མེད་པར་གྲོལ། སྲིད་པ་ཡེ་གྲོལ་བྱང་ཆུབ་སྙིང་པོར་གྲོལ། སྤྲོས་པ་ཡེ་གྲོལ་མུ་མཐའ་མེད་པར་གྲོལ། སྤྲོས་མེད་ཡེ་གྲོལ་མ་སྐྱེས་དག་པར་གྲོལ། བདེ་བ་ཡེ་གྲོལ་ཆོས་ཉིད་ཅམ་དུ་གྲོལ། སྡུག་བསྔལ་ཡེ་གྲོལ་ཞི་ཉམས་ཡངས་པར་གྲོལ། བར་མ་ཡེ་གྲོལ་མཁའ་མཉམ་ཆོས་སྐུར་གྲོལ། དག་པ་ཡེ་གྲོལ་དག་བྱེད་སྟོང་པར་གྲོལ། མ་དག་ཡེ་གྲོལ་ཡོངས་གྲོལ་ཆེན་པོར་གྲོལ། ས་ལམ་ཡེ་གྲོལ་རྒྱ་མཚོ་འདྲེས་པར་གྲོལ། ལྟ་སྒོམ་ཡེ་གྲོལ་སྤང་བླང་མེད་པར་གྲོལ། སྤྱོད་པ་ཡེ་གྲོལ་ཀུན་ཏུ་བཟང་པོར་གྲོལ། འབྲས་བུ་ཡེ་གྲོལ་རེ་དོགས་མེད་པར་གྲོལ། དམ་ཚིག་ཡེ་གྲོལ་ཆོས་ཉིད་ཆེན་པོར་གྲོལ། བདེ་སྤྱོད་ཡེ་གྲོལ་ལྷན་ཅིག་འདྲེས་པར་གྲོལ། ཏིང་འཛིན་ཡེ་གྲོལ་གནས་བསམ་ཡུལ་མེད་པར་གྲོལ། ཡོད་མེད་ཡེ་གྲོལ་དེ་ལས་འདས་པར་གྲོལ། རྟག་ཆད་ཡེ་གྲོལ་གཞི་རྩ་མེད་པར་གྲོལ། ཡང་དག་ཡེ་གྲོལ་གནས་དམིགས་བསམ་འདས་པར་གྲོལ། ཡང་དག་མིན་གྲོལ་ཕྱོགས་མཚམས་འདས་པར་གྲོལ། ལས་རྣམས་ཡེ་གྲོལ་གོས་པ་མེད་པར་གྲོལ། ཉོན་མོངས་ཡེ་གྲོལ་བཅིངས་གྲོལ་མེད་པར་གྲོལ། བག་ཆགས་ཡེ་གྲོལ་བདེན་ཞེན་མེད་པར་གྲོལ། རྣམ་སྨིན་ཡེ་གྲོལ་མྱོང་ཞེན་མེད་པར་གྲོལ། གཉེན་པོ་ཡེ་གྲོལ་སྤང་བླང་མེད་པར་གྲོལ། སྤང་བླང་གཉིས་མེད་ནམ་མཁའ་ཡངས་པར་གྲོལ། གྲོལ་བ་ཡེ་གྲོལ་བཅིངས་པ་མེད་པར་གྲོལ། མ་གྲོལ་ཡེ་གྲོལ་བཅིངས་གྲོལ་མེད་པར། གློད་པ་ཡེ་གྲོལ་གློད་རྒྱུ་མེད་པར་གྲོལ། བཅོས་བཅོས་ཡེ་གྲོལ་བཅོ་བཅོས་མེད་པར་གྲོལ། མདོར་ན་སྣང་ཞིང་སྲིད་པའི་ཆོས་རྣམས་དང་། མི་སྣང་མི་སྲིད་ནས་ཆོས་ལས་འདས་སོ་ཅོག། ཐམས་ཅད་ཡེ་ནས་དབྱིངས་སུ་ནས་གྲོལ་ཟིན་པས། ད་གཟོད་འབད་པས་སུས་ཀྱང་གྲོལ་མི་དགོས། དེ་ལ་འབད་རྩོལ་བྱས་ཀྱང་དོན་མེད་པས། མ་བྱས་མ་བྱས་ནས་རྩོལ་ཞིང་སྒྲུབ་མ་བྱེད། མ་བལྟ་མ་བལྟ་ཡིད་ཀྱིས་ཆོས་མ་བལྟ། མ་བསྒོམ་མ་བསྒོམ་བློ་ཡིས་ཆོས་མ་བསྒོམ། མ་བྱས་མ་བྱས་ཡུལ་སེམས་བྱེད་མ་བྱེད། མ་བསྒྲུབ་མ་བསྒྲུབ་རེ་དོགས་འབྲས་མ་བསྒྲུབ། མ་སྤངས་མ་སྤངས་ཉོན་མོངས་ལས་མ་སྤངས། མ་ལེན་མ་ལེན་ཡང་དག་ཆོས་མ་ལེན། མ་བྱིན་མ་བྱིན་རང་གི་རྒྱུད་མ་བྱིན། ཐམས་ཅད་ཆམ་ལོ་གང་ལའང་ཡུལ་མེད་པས། འཁྲིག་དང་ཆོས་མེད་དམིགས་གཏད་ངོས་བཟུང་མེད། གཞི་ལོག་ལམ་ལོག་འབྲས་བུའི་ཆོས་ལོག་པས། ལེགས་ཉེས་ཤོར་གོད་དུས་ཙམ་དམིགས་སུ་མེད། ཆམ་ཆམ་ཆང་ཆེ་ཡིད་ཆེས་སྣང་སྲིད་ཆེ། འཁོར་འདས་རེ་ལོག་ཡིན་གྱི་བསོད་ནམས། གང་ཡིན་ཅི་ཡིན་འདི་ཡིན་དེ་སོགས་མེད། སྐྱེ་བྱ་ཅི་བྱ་ང་ནི་གང་ན་འདུག། ང་ཤུལ་ད་མེད་དེ་ལ་སུས་ཅི་བྱ། ཧ་ཧ་འདི་འདྲ་མཚར་ཅིང་དགོད་རེ་བྲོ། སྣང་སྲིད་སྣོད་བཅུད་འཁྲུལ་པ་རུ་ལོག་པས། ཉིན་མཚན་ཡེ་བཟང་རང་བཟང་ནམ་མཁའ་བཟང་། ཞག་དང་ཚེས་བཟང་ལོ་དང་སྐྱེ་བ་བཟང་། ཅི་བཟང་ཀུན་བཟང་ཆོས་དང་ཆོས་མིན་བཟང་། འཁོར་འདས་འཁྲུལ་ཞེན་གདོད་མའི་དབྱིངས་སུ་བཟང་། ཡེ་ཤེས་བདག་ཉིད་བློ་ཡི་ཆོས་བཟང་པས། དགག་སྒྲུབ་བྱེད་པས་ད་ནི་ཅི་བྱེད། ཉེ་རེ་འདོད་བློའི་དྲི་ཟས་ནམ་མཁའ་ཡང་མཚན་བཅས། ཆོས་མེད་དྲང་པོའི་རང་བཞིན་དེ་འདྲར་ཟད། ས་གཞི་རིན་ཆེན་ནམ་མཁའ་བར་སྣང་མཚུངས། བདེན་མེད་ཡེ་གྲོལ་དགོངས་པ་ལྷུན་གྲུབ་པས། སྲིད་གསུམ་སྣོད་བཅུད་ཡུལ་མེད་ཆེན་པོར་གྲོལ། རྣལ་འབྱོར་མའི་ཕྱོགས་སུ་འཛིན་པའི་བཅིངས་པ་རྣམས། རང་བཞིན་མ་ཤེས་རང་གིས་རང་བསླད་པས། རང་ལ་རང་རྨོངས་འཁྲུལ་པ་ཨ་རེ་འཁྲུལ། འཁྲུལ་པ་མེད་ལ་ཡང་ཟེར་ན་འཛིན་པས་འཁྲུལ་ན། འཁྲུལ་དང་མ་འཁྲུལ་བྱང་ཆུབ་སེམས་ཀྱི་ཀློང་། བྱང་ཆུབ་སེམས་ལ་འཁྲུལ་གྲོལ་ཡེ་ནས་མེད། དེ་ལས་རོལ་པར་ཤར་ལ་འཛིན་པས་བཅིངས། དོན་ལ་བཅིངས་གྲོལ་གཉིས་མེད་ཡུལ་སེམས་མེད། མེད་ལ་ཡོད་པར་འཛིན་པས་མ་བསླུ་ཞིག། ཡེ་སངས་རྒྱས་པའི་གྲོལ་བའི་རིག་པ་དེ། གཏད་འཛིན་ཆོས་ཀྱི་གཟེབ་ཏུ་མ་འཆིང་ཞིག། ཡེ་ནས་ཡུལ་མེད་རྣམ་ཀུན་དག་པའི་ཀློང་ན། མཁའ་མཉམ་བདེ་ཆེན་གཞི་རྩ་བྱང་ཆུབ་ཀློང་། དེ་ལ་འཁོར་བ་མི་ཟད་དོན་མེད་པ། དེ་ལས་ཉག་གཅིག་དགྲ་ཟུར་མེད་པ་ལ། གཅིག་དང་ཐ་དད་འཛིན་པ་འཁྲུལ་པའི་སེམས་མེད། རང་བྱུང་ཡེ་ཤེས་རྒྱུ་རྐྱེན་མེད་པ་ལ། འཁོར་བའི་ལམ་དུ་འཛིན་པ་བྱང་ཆུབ་གེགས། ལྷུན་གྲུབ་ཕྱོགས་མེད་མཐའ་དང་བྲལ་བ་ལ། ཕྱོགས་མཐའི་མཐའ་ལ་ཞེན་པ་སྙེམས་བྱེད་བདུད། ངོས་འཛིན་ནས་མེད་པའི་སྟོང་པ་འགག་མེད་ལ། ཡོད་མེད་སྣང་དུ་འདོགས་པ་ལོག་པའི་བློ། དེ་ན་གང་འདུལ་ཕྱོགས་རིས་ཟད་པོ་ལ། ལྷུན་གྲུབ་ཕྱོགས་མེད་ནམ་མཁའ་ལྟར་ཞེས་བརྗོད། སྣང་གྲགས་མཐོང་ཐོས་ཚོགས་དྲུག་ཅིར་ཤར་ཡང་། ཐམས་ཅད་རང་གསལ་དབྱེ་བསལ་མེད་པའི་ཀློང་། ཡེ་གྲོལ་མཉམ་པའི་ཀློང་དུ་ལ་ཟློས་ཤིག། མཉམ་ཉིད་གཅིག་ལ་ཅིར་སྣང་འབྱུང་བའི་དབྱིངས། ཡོན་ཏན་ཐམས་ཅད་ནི་རྒྱས་པར་བྱེད་པའི་གཞི། ཐམས་ཅད་བྱ་བྱེད་མེད་པར་གྲོལ་བའི་ཀློང་ན། ཀུན་འབྱུང་སྙིང་པོར་ཤར་བས་ན། བྱང་ཆུབ་སེམས་མེད་མཁའ་འདྲ་གདོད་ནས་དག་པར་ཤེས་པར་བྱ། རང་བྱུང་ཡེ་ཤེས་ཤེལ་ཀློང་ཡངས་པ་ལ། ཡེ་ནས་དྲི་མེད་འཁོར་བར་མ་གོས་བྱང་། ཡོན་ཏན་ལྷུན་གྲུབ་རྒྱུ་འབྲས་འདས་པར་གྲུབ། རང་རིག་སྙིང་པོ་འོད་གསལ་དག་པའི་སེམས་མེད། བྱང་ཆུབ་སེམས་སུ་ཀུན་འདུས་རྣམ་པར་དག། རྩལ་ལས་རོལ་པར་ཤར་བའི་རང་ངོ་ལ། རྟོག་པའི་གློ་བུར་ཡང་སངས་རྒྱས་པ་དང་། མ་རྟོགས་མ་རིག་སྤྲོས་པའི་ཚོགས་ཤར་བས། ཀུན་གཞི་ལས་བྱེད་ཚོགས་བརྒྱད་ཡུལ་དང་བཅས། སྣང་སྲིད་སྣོད་བཅུད་རོལ་པ་ཅི་ཤར་ཡང་། བྱང་ཆུབ་སེམས་ཀྱི་ཀློང་ལས་གཡོས་པ་མེད། སེམས་ཀློང་མ་གཡོས་མཉམ་པའི་ངང་གནས་ན། འཁོར་འདས་འུ་ཅུ་དགོངས་པ་ཀློང་ཡངས་རང་གྲོལ། གཞི་ལ་འཁོར་འདས་མི་སྲིད་རང་བཞིན་བབས་པ། བཟང་ངན་བླང་དོར་མི་སྲིད་རང་བཞིན་བབས་པ། སྤང་དོར་གཟུང་འཛིན་མི་སྲིད་རང་བཞིན་བབས་པ། སྡུག་བསྔལ་ཉོན་མོངས་མི་སྲིད་རང་བཞིན་བབས་པ། རྒྱ་ཆད་ཕྱོགས་ལྷུང་མི་སྲིད་རང་བཞིན་བབས་པ། རྩལ་དང་འཆར་བ་མི་སྲིད་རང་བཞིན་བབས་པ། ཕྱོགས་མཚམས་རྟག་པ་མི་དགོས་རང་བཞིན་བབས། རང་བྱུང་ཡེ་ཤེས་ཆོས་ཟད་དམིགས་མེད་ལ། རྩལ་དང་རོལ་པར་ཅི་ཤར་གཞི་མེད་ཉིད། བཅིངས་གྲོལ་མེད་པ་གནས་ལུགས་རང་བཞིན་བབས་པ། གྲོལ་བྱེད་བརྡར་བཏགས་རང་ཡལ་རྗེས་མེད་ཙམ། ཀུན་གཞི་ཀུན་མིན་རྟག་པར་མི་འགལ་བས། ཡེ་ནས་གྲོལ་ཞེས་ཚིག་ཏུ་བརྗོད་པ་ཡིན། ཡེ་ཟད་མེད་དོ་ལྷུན་གྲུབ་ཀློང་དུ་གྲོལ། འདུ་འབྲལ་མེད་དོ་ཐིག་ལེ་ཀློང་དུ་གྲོལ། ཅིར་ཡང་འཆར་རོ་ངེས་མེད་ཀློང་དུ་གྲོལ། གཟུགས་སུ་སྣང་ངོ་སྣང་བ་རང་སར་གྲོལ། སྒྲ་རུ་གྲགས་སོ་གྲགས་པ་རང་སར་གྲོལ། དྲི་རུ་ཚོར་བ་ཚོར་བའི་དབྱིངས་སུ་གྲོལ། རོ་མྱོང་རེག་པ་རང་སའི་ངང་དེར་གྲོལ། རིག་གནས་བྱུང་ཚོར་གཞི་རྩ་བདེན་མེད་གྲོལ། གཅིག་ཏུ་གྲོལ་ལོ་ཆོས་ཉིད་ཀློང་དུ་གྲོལ། གཉིས་སུ་མེད་དོ་ཡུལ་སེམས་མེད་མཉམ་པར་གྲོལ། རང་གྲོལ་གྲོལ་ལོ་ཡེ་ཤེས་ ཀློང་དུ་གྲོལ་ལོ། ལྷུན་གྲུབ་གྲོལ་ལོ། གནས་ཤིང་དག་པར་གྲོལ། སྣ་ཚོགས་གྲོལ་ལོ། ཉག་གཅིག་ཀློང་དུ་གྲོལ་ལོ། ཕྱོགས་མེད་གྲོལ་ལོ། ལྷུན་གྲུབ་ཀློང་དུ་གྲོལ་ལོ། ཐམས་ཅད་གྲོལ་ལོ། སྙིང་པོའི་ཀློང་དུ་གྲོལ་ལོ། འོད་གསལ་གྲོལ་ལོ། གཉིས་ལྡན་ཀློང་དུ་གྲོལ་ལོ། ཆོས་ཉིད་གྲོལ་ལོ། རྣམ་རྒྱལ་ཀློང་དུ་གྲོལ་ལོ། ཆོས་ཅན་གྲོལ་ལོ། རྒྱ་མཚོའི་ཀློང་དུ་གྲོལ་ལོ། མི་འགྱུར་གྲོལ་ལོ། རིགས་བརྒྱའི་ཀློང་དུ་གྲོལ། གདོད་ནས་གྲོལ་ལོ། སྐྱེ་མེད་ཀློང་དུ་གྲོལ་ལོ། ཐམས་ཅད་གྲོལ་ལོ། ཡེ་སངས་ཀློང་དུ་གྲོལ་ལོ། ཡོངས་གྲོལ་ལོ། ཡེ་རྒྱ་ཀློང་དུ་གྲོལ་ལོ། ཆོས་དབྱིངས་རིན་པོ་ཆེ་མཛོད་ལས། ཆོས་ཐམས་ཅད་བྱང་ཆུབ་སེམས་སུ་ཡེ་ནས་གྲོལ་བའི་རང་བཞིན་བསྟན་པའི་ལེའུ་སྟེ་12པའོ།